བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་22་དང་། ཕྱི་ལོ་2018་ཟླ་བ་2་པའི་ཚེས་7་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། རྒྱ་ནག་གཞུང་གིས་བློ་གྲོས་རྒྱ་མཚོ་ལགས་འཛིན་བཟུང་བཀག་ཉར་བྱས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་གྱི་འཚམས་གཟིགས་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་ཕྱི་ཟླ་དང་པོའི་ཚེས་28་ཉིན། ཁམས་སོག་རྫོང་གི་ཆབ་སྲིད་བཙོན་ཟུར་གྲགས་ཅན་སོག་མཁར་བློ་གྲོས་སམ་བློ་གྲོས་རྒྱ་མཚོ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ་ཞི་རྒོལ་སྐད་འབོད་གནང་སྐབས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་འདུག་ཕྱི་ཟླ་དང་པོའི་ཚེས་28་ཉིན། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་བློ་གྲོས་རྒྱ་མཚོ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ་ལ་སྐོར་ར་གཅིག་བརྒྱབ་ནས། པོ་ཏཱ་ལའི་མདུན་ཐང་དུ་ཞི་རྒོལ་སྐད་འབོད་བྱེད་སྐབས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་། ཕྱི་ཉིན་སོག་རྫོང་དུ་ཕྱིར་ཁྲིད་ནས་བཙོན་འཇུག་བྱས་ཡོད་འདུག་ཞི་རྒོལ་སྐད་འབོད་སྐབས་ཁོང་གིས་འབོད་ཚིག་ག་རེ་བསྒྲགས་ཡོད་མེད་ད་ལྟའི་ཆར་ཤེས་རྟོགས་ཐུབ་མི་འདུག་ཕྱི་ལོ་2018་ཟླ་བ་དང་པོའི་ཚེས་28་ཉིན། སོག་མཁར་བློ་གྲོས་ལགས་ཀྱིས་སྤེལ་གནང་བའི་སྐར་མ་1་དང་སྐར་ཆ་42་ཡོད་པའི་བརྙན་ཐུང་དེའི་ནང་འདི་ལྟར་གསུངས་གནང་འདུག་ང་ཚོ་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྣོད་བཅུད་གཉིས་མ་བཞེངས་ལྷུན་གྱིས་གྲུབ་པའི་འཛམ་གླིང་ཞི་བདེའི་བརྟན་ལྷིང་ཞིག་ཡིན། ང་ཚོ་ཁ་བ་རི་པས་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་ནས་དུས་ཡུན་ཐུང་ཐུང་ཞིག་མ་ཡིན་པར། ལོ་ངོ་སྟོང་ཕྲག་དུ་མའི་རིང་ལ་འཚེ་མེད་ཞི་བདེ་གི་ལམ་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལམ་དབུ་མའི་གི་ཐོག་ནས་འཛམ་གླིང་ཞི་བདེ་ལ་བརྩོན་ལེན་བྱས་ཡོད། དཔེར་ན། ང་ཚོའི་དོན་གྱི་བདག་པོ་རྒྱལ་བ་བསྟན་འཛིན་རྒྱ་མཚོའི་དགོངས་པ་ཇི་བཞིན་རེད། དེས་མ་ཚད་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་སོགས་པའི་དཔའ་བོ་དང་དཔའ་མོ་བརྒྱ་སྟོང་མང་པོ་འཛམ་གླིང་ཞི་བདེའི་དོན་དུ་སྐུ་ལུས་མེ་རུ་བཀྲོངས་ཡོད། ངས་ཀྱང་མི་ལོ་20་གི་རིང་ལ་འཛམ་གླིང་ཞི་བདེའི་འབད་བརྩོན་བྱས་ཡོད་ལ། ལྷག་པར་དུ་ལོ་ངོ་11་གི་རིང་ལ་འཛམ་གླིང་ཞི་བདེའི་དྲིལ་བསྒྲགས་དང་། འཛམ་གླིང་ཞི་བདེའི་གི་ཕྱོགས་སུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་ཡོད། བཙོན་ཁང་ནང་ལ་ལོ་7་བསྟུད་མར་དྲིལ་བསྒྲགས་བྱས་པ་ཡིན་ལ། བཙོན་ཁང་ནང་ནས་མར་ཐོན་རྗེས་ལོ་4འི་རིང་། མཐོ་དམན་དྲག་ཞན་ཕོ་མོ་རྒན་གཞོན། སྲིད་དང་ཆོས་ལུགས་སོགས་ཀྱི་དབྱེ་བ་མེད་པར་ཀུན་ལ་དྲིལ་བསྒྲགས་བྱས་ཡོད། ད་ཐེངས་2018་ལོའི་ཟླ་བ་དང་པོའི་ཚེས་པ་28་ཉིན་དངོས་སུ་འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་རྒྱུ་ཡིན། སྤྱིར་ཆབ་སྲིད་ཀྱི་གནད་དོན་འོག་སོག་མཁར་བློ་གྲོས་ལགས་མི་ལོ་ཧྲིལ་པོ་21་རིང་བཙོན་འཇུག་བྱས་ཡོད་པ་མ་ཟད། རྒྱ་གཞུང་གི་ཉེན་རྟོག་པའི་མནར་གཅོད་མྱངས་ཡོད་པ་རེད་འདུག་སོག་མཁར་བློ་གྲོས་ལགས་ནི་བོད་ལྗོངས་ནག་ཆུ་ས་ཁུལ་སོག་རྫོང་ཚ་གྲོག་ཡུལ་ཚོའི་སོག་མཁར་གྲོང་སྡེ་ནས་ཡིན་ཞིང་། ད་ལྟ་དགུང་ལོ་57་རེད་འདུག་ཕྱི་ལོ་2018་ཟླ་བ་2་པའི་ཚེས་5་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀའི་ཇོ་ནེས་བྷག་གྲོང་ཁྱེར་དུ་ཐེངས་དང་པོར་ཕེབས་འབྱོར་གནང་འདུག་སྐབས་དེར་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་། ལམ་རིམ་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་ལམ་རིམ་ཆོས་ཚོགས་དང་གསར་འགྱུར་ལས་ཁུངས་ཁག་ཅིག་ནང་ཆེད་ཕེབས་ཀྱིས་བཅར་འདྲི་དང་ལེན་གནང་འདུག་སྤྱིར་ཐེངས་འདིར་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་ཨིན་ཀ་ཐ་ཆབ་སྲིད་ཚོགས་པས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕྱི་ཚེས་8་ཉིན་ཡུལ་དེའི་གྲོས་ཚོགས་ཚོགས་སྐབས་སྲིད་འཛིན་ཇེ་ཀོབ་ཛུ་མ་མཆོག་གིས་རྒྱལ་ཡོངས་གཏམ་བཤད་གནང་རྒྱུའི་གལ་ཆེའི་མཛད་སྒོའི་ཐོག་ཆེད་མངགས་མགྲོན་འབོད་ཞུས་ཡོད་ཀྱང་། རྒྱལ་ནང་གི་ཆབ་སྲིད་གནད་དོན་ཞིག་གི་རྐྱེན་པས་མཛད་སྒོ་ཕར་འགྱངས་གནང་དགོས་བྱུང་འདུག་ཕྱི་ཚེས་6་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཀེབ་ཊོན་ནང་ཕེབས་འབྱོར་སྐབས་ས་གནས་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག་སྤྱིར་ཕྱི་ལོ་1996་ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེའི་ནང་ཆིབས་བསྒྱུར་བསྐྱངས་པ་ནས་བཟུང་བོད་མིའི་ཆབ་སྲིད་དབུ་ཁྲིད་ཕེབས་འབྱོར་གནང་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་ཉེ་ལམ་ཕྱི་ཟླ་2་པའི་ཚེས་2་ནས་5་བར་ཉིན་གྲངས་བཞིའི་རིང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཆེད་ཕེབས་གནང་སྟེ། འཁོན་རིགས་བསྟན་པའི་མངའ་བདག་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཇལ་བཅར་ཞུས་ཡོད་པ་མ་ཟད། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་གསོལ་སྟོན་ལ་བཅར་བ་དང་། སློབ་གྲྭ་ཁག་གཉིས་ལ་གཟིགས་སྐོར། ཀརྨ་ཐེག་གསུམ་ཆོས་གླིང་དགོན་དུ་ཆེད་ཕེབས་གནང་བ། དེ་བཞིན་རྒྱ་རིགས་དགེ་རྒན་ཆེན་མོ་མཆོག་དང་མཇལ་འཕྲད་གནང་བ་བཅས་ཀྱི་མཛད་རིམ་ཁག་རེ་ཞིག་ལེགས་པར་གྲུབ་འདུག་དེ་ཡང་སྐུ་ཚབ་དོན་གཅོད་མཆོག་གིས་ཚེས་2་ཉིན་ནིའུ་ཡོག་གྲོང་ཁྱེར་སློབ་གྲྭ་ཆེན་མོའི་རྒྱ་རིགས་དགེ་རྒན་ཆེན་མོ་མིང་ཤ་དང་མཇལ་འཕྲད་གནང་སྟེ། རྒྱ་ནག་ནང་གི་ད་ལྟའི་ཆབ་སྲིད་དང་དཔལ་འབྱོར་གནས་སྟངས་མཁྱེན་རྟོགས་དང་འབྲེལ། ཁོང་གིས་ཡུན་རིང་བོད་དོན་ཐོག་ཐུགས་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ ཚེས་3ཉིན་བརྩེ་ཆེན་ཀུན་ཁྱབ་གླིང་དུ་ཆེད་ཕེབས་ཀྱིས་འཁོན་རིགས་བསྟན་པའི་མངའ་བདག་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཇལ་བཅར་གྱིས་ཉིན་གུང་གསོལ་ཚིགས་ལྷན་རྒྱས་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་བ་དམ་འཛིན་གྱིས་རིན་པོ་ཆེ་མཆོག་ལ་སྐུ་ཚབ་དོན་གཅོད་ཁང་གི་ལས་དོན་བྱེད་ཕྱོགས་སྤྱི་དང་། ཡང་སྒོས་བྱང་ཨ་རིའི་ཁུལ་གྱི་བོད་རིགས་གཞོན་སྐྱེས་མི་རབས་ཚོས་གང་འདྲ་བྱས་ཏེ་བོད་ཀྱི་སྐད་ཡིག་མ་བརྗེད་པ་བྱེད་ཐབས་སྐོར་ལ་བསམ་ཤེས་འབད་བརྩོན་གནང་མུས་ཡིན་པའི་སྐོར་སྙན་སེང་ཞུས་ཡོད་པ་མ་ཟད། ཟླ་བ་5པའི་ནང་རིན་པོ་ཆེ་མཆོག་ཌི་སི་ཁུལ་དུ་མཛད་རིམ་ཡོད་པའི་སྐབས་སྐུ་ཚབ་དོན་གཅོད་ཁང་དུ་ཁྱུག་ཙམ་ཞབས་ཀྱིས་བཅགས་གནང་ཡོང་བའི་གསོལ་འདེབས་ཞུས་པར་ཞལ་བཞེས་ཐོབ་གནང་འདུག། དེ་བཞིན་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ས་ཁྱི་གནམ་ལོ་གསར་པ་སྔོན་བསུས་ཀྱི་དགོང་དྲོའི་གསོལ་སྟོན་ལ་སྐུ་ཚབ་དོན་གཅོད་མགྲོན་འབོད་གནང་བ་བཞིན་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་མཆོག་ནས་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་གཞོན་སྐྱེས་མི་རབས་ཚོས་བོད་ཀྱི་སྐད་ཡིག་ཤེས་པ་བཟོ་ཐབས་སྐོར་ལ་བསམ་ཤེས་དང་སྒོ་གང་ས་ནས་འབད་བརྩོན་གནང་མུས་ཡིན་པའི་སྐོར་སྙན་སེང་ཞུས་འདུག། ཚེས་4ཉིན་གྱི་སྔ་དྲོ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭའི་ཕ་མའི་ཚོགས་ཆུང་དང་དགེ་རྒན་ཕྲུ་གུ་དང་བཅས་མཇལ་འཕྲད་གནང་སྟེ། ཕྲུ་གུ་ཚོས་བོད་ཀྱི་སྐད་ཡིག་ཤེས་པ་བྱེད་པར་དགེ་རྒན་དང་དོ་བདག་ཕྲུ་གུའི་འབད་བརྩོན་ཐོག་ཕ་མ་རང་ངོས་ནས་ཐུགས་ཁུར་ཆེ་བཞེས་དགོས་པའི་སྐོར་དང་། རང་རིགས་གཞོན་སྐྱེས་རྣམས་ནས་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་དགོས་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་འདུག། གཞན་ཡང་ཡིན་དང་ཡིན་ཞེས་པའི་སྒེར་གཉེར་སློབ་གྲྭ་ཞིག་ལ་གཟིགས་སྐོར་གནང་ཡོད་པ་རེད། དེ་བཞིན་སྐུ་ཚབ་དོན་གཅོད་མཆོག་གིས་ཀརྨ་ཐེག་གསུམ་ཆོས་གླིང་དགོན་དུ་ཕེབས་ནས་ཐོག་མར་དགོན་པའི་འདུ་ཁང་དང་གཟིམ་ཆུང་ལ་གནས་གཟིགས་དང་། དེ་ནས་འབྲེལ་ཡོད་མཁན་པོ་ལས་སྣེ་དང་མཇལ་འཕྲད་གནང་ཡོད་པ་མ་ཟད། གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྒྱ་གར་གཞུང་གི་གནད་ཡོད་དཔོན་རིགས་ལ་འཚམས་འདྲི་དང་མཇལ་མོལ་ཡང་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།